ཁྱེད་རྣམས་སྐུ་ཁམས་བཟང་། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁ་བ་ཅན་གྱི་མི་སྣ་ངོ་སྤྲོད་བྱེད་པའི་ཁ་བའི་མི་སྣ་ཞེས་པའི་ལེ་ཚན་དེ་རེད། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གི་ངོ་སྤྲོད་བྱ་རྒྱུའི་མི་སྣ་དེ་ནི་བླ་མ་དཀར་པོ་སྐུ་ཕྲེང་དང་པོ་རྗེ་བཙུན་བྱམས་པ་མཐུ་སྟོབས་ཀུན་དགའ་རྒྱལ་མཚན་ཡིན། ཁོང་ནི་བོད་རབ་བྱུང་14་བ་དང་དུས་རབས་19་བའི་ནང་ལ་བྱུང་བའི་རྒྱ་བོད་ཧོར་གསུམ་གྱི་ལོ་རྒྱུས་ལ་འབྲེལ་བ་ཆེན་པོ་ཡོད་པའི་མི་སྣ་ཞིག་རེད། དེ་ཡིན་ན་དེ་རིང་བླ་མ་དཀར་པོའི་ལོ་རྒྱུས་ངོ་སྤྲོད་བྱེད་པའི་ཆེད་དུ་དེ་རིང་བོད་ཀྱི་ལོ་རྒྱུས་པ་དང་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་གདན་འདྲེན་ཞུས་ཡོད། དེ་ནས་ད་དེ་རིང་གི་ང་གཉིས་མི་སྣ་ངོ་སྤྲོད་བྱེད་པ་དེ་བླ་མ་དཀར་པོ་རེད། ད་བླ་མ་དཀར་པོ་ཟེར་བ་འདི་སུ་རེད། ས་ཆ་གང་ནས་རེད། ཁོང་གི་མི་ཚེའི་ནང་གི་ད་མཛད་རྗེས་ཆེ་ཤོས་དེ་མདོར་བསྡུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ་ལགས། ཐོག་མར་ཁྱེད་རྣམ་པ་གིས་ད་འདི་ལྟ་བུ་གི་ལེ་ཚན་གསར་བ་ཅིག་གོ་སྒྲིག་བྱས་དེ་ལ་དགའ་བོ་ཞེ་དྲག་བྱུང་། ད་བླ་མ་དཀར་པོ་ཟེར་དེ་ངེད་གཉིས་ཀྱིས་ད་དེ་རིང་སྐབས་སུ་བབས་པའི་བླ་མ་དཀར་པོ་དེ་བླ་མ་ཅིག་ད་མ་རེད། བླ་མ་སྤྲུལ་སྐུ་ངོས་འཛིན་བྱེད་བྱ་རྒྱུ་དེ་འདྲ་ཅིག་མ་རེད། གྲྭ་བ་གྲྭ་རྐྱང་ཅིག་རེད། དེ་འཁྲུངས་ས་དེ་ཁ་སང་དེ་རིང་གི་ཅོ་ནེ་གི་ཅོ་ནེ་རྫོང་གི་ཁོངས་ད་ཆུ་བོ་ཤི་ཟེར་ས་དེ་གི་ས་ཆ་དེ་ནས་འཁྲུངས་རྒྱུ་ཅིག་རེད། ཨ་ནི་ཁོང་ད་དགུང་ལོ་གཞོན་དུས་ཙམ་པ་ལ་དེ་བ་ནས་གྲྭ་བ་བྱས། ལོ་17་དེ་འདྲ་ཅིག་གི་ཐོག་ནས་ཨ་ནི་མར་ད་འཁྱམས་ནས་མར་སྨད་དེ་བ་ལ་སོང་། ད་ངོ་མ་ཡིན་ན་སྨད་སྨད་ཟེར་དུས་ཙམ་པ་ལ་དེ་ལ་གོ་དོན་མང་པོ་ཅིག་ཡོད་རེད། སོག་ཡུལ་དེ་བ་འགྲོ་ཡ་དང་། ཨ་ནི་ཅིག་པེ་ཅིན་དང་རྒྱ་གཏིང་འགྲོ་ཡ་དེ་ཚོ་ལ་ཡང་སྨད་ཟེར་གི་ཡོད་རེད། ད་དེ་བྱེད་དུས་ཁོ་རང་མར་ཕེབས་ནས་ཨ་ནི་སོག་ཡུལ་ལ་ཕེབས། སོག་ཡུལ་ལ་ཕེབས་དུས་ཙམ་པ་ལ་ད་དེའི་སྐབས་དེ་ལ་ད་རྒྱལ་ཁབ་དེ་ཚོ་གཙོ་ཆེ་ཆེ་གང་ཡིན་དེ་གསལ་བོ་ཤེས་ཀྱི་མི་འདུག་སྟེ། ད་དེང་སང་བསམ་བློ་བཏང་པ་ཡིན་ན་ཁ་ཟག་སི་ཐན་དང་ད་དེ་འདྲའི་གི་ཨུ་རུ་སུ་གི་མངའ་འོག་ནས་རང་བཙན་ཐོབ་སོང་པའི་ད་སི་ཐན་སི་ཐན་ཟེར་ཡག་གི་ཁ་ཆེ་གི་ལུང་པ་མང་པོ་ཅིག་ཡོད་རེད་བ། རེད་རེད། དེ་ཚོ་གིས་ཨ་ནི་སོག་པོ་ལ་བཙན་འཛུལ་བྱས། ད་སོག་པོ་ལ་རྒྱུ་ཟོག་སེམས་ཅན་མང་པོ་ཡོད་རེད། བ་ཕྱུགས་དང་དེ་འདྲ་སེམས་ཅན་མང་པོ་ཡོད་དུས་དེ་བཅོམ་འཕྲོག་བྱས། སོག་པོ་གུ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་བྱས་ནས་ཨ་ནི་ཁོ་རང་ད་དཔེ་ཅིག་ག་རེ་ཟེར་དགོས་རེད། ད་ཅིག་བཟོད་སྒོམ་གནང་མ་ཐུབ་པ་བྱས་ནས་ཨ་ནི་ཁོ་རང་གི་དགོན་པ་ཅིག་བཞེངས་ནས་ཡོད་པ་དེའི་ནང་ལོགས་ལ་ལྷ་བ་ཕུལ་ནས། དགུང་ལོ་31་དེ་འདྲ་ཅིག་གི་ཐོག་ལ་ལྷ་བ་ཕུལ་ནས་དེ་ནས་ཁོང་དམག་དཔོན་ལ་ཡར་བཞེངས་བྱས་ནས་དེ་ནས་ཁ་ཆེ་ལ་ཁ་གཏད་བཅར། ད་སོག་པོ་གི་མི་དང་སེམས་ཅན་དེ་ཚོ་མྱུར་སྐྱོབ་བྱས། ད་དེ་འདྲའི་གི་སྟབས་ཀྱིས་ཨ་ནི་ས་གནས་དེ་ལ་ད་ནང་སོག་གི་ས་ཆ་དེ་བ་ལ་ཡོད་བསྡད་པའི་གི་ད་མན་ཇུ་གི་ཨམ་བན་དེ་ཚོ་གི་འཇོན་གི་མེད་པ་འཇོན་ཐང་མེད་པ་དེ་ཚོ་ཚང་མ་ཧོན་འཐོར། ཨ་ནི་མན་ཇུ་གོང་མ་ལ་སྙན་སེང་ཞུས། ཨ་ནི་གོང་མ་གིས་ད་ཐད་ཀར་ཁོང་ལ་གླ་ཐོབ་དང་དེ་འདྲ་ཕུལ། ཨོ་དེ་འདྲ་བྱས་པའི་གི་ད་ག་རེ་ཟེར་དགོས་རེད། ང་ཚོའི་གྲྭ་བ་དཀྱུས་མ་གྲྭ་རྐྱང་དཀྱུས་མ་ཅིག་དེ་འདྲའི་གི་ད་ཁོ་རང་གི་ནུས་པ་ལ་བརྟེན་ནས་ཨ་ནི་ཅིག་ད་བོད་ཀྱི་ལོ་རྒྱུས་ཀྱི་མི་སྣ་གལ་ཆེན་པོ་ཆགས་སོང་བ་དེ་འདྲ་ཅིག་རེད་ཤག། རེད་རེད། ལགས་སོ་ལགས་སོ། དེ་ནས་ད་ད་ལྟ་བླ་མ་དཀར་པོ་དེ་ལ་ད་སོག་སྐད་ཡིན་པ་འདྲ། ཕལ་ཆེར་ཚ་ཁན་ཀེ་ཐན་ཟེར་གི་འདུག་ཚ་ཁན་ཀེ་ཐན་ཟེར་ན་བླ་མ་དཀར་པོ་ཟེར་གི་ཡོད་ས་རེད། དེ་ཁོ་རང་ལ་བླ་མ་དཀར་པོ་ཟེར་བའི་མིང་དེ་ག་འདྲ་སེ་ཐོགས་རེད། དེ་ག་རེ་བྱས་ནས་ཐོགས་རེད། ད་དེ་ངས་གསལ་བོ་ཅིག་དྲན་མ་སོང་སྟེ། ད་གང་ལྟར་བྱས་ན་ཚ་ཁན་ཟེར་དེ་དེ་སྤྲད་མཁན་དེ་མིང་དེ་ཡར་ཕུལ་མཁན་དེ་ཚ་ཁན་ནོ་མོ་ཧན། ཨེར་ཏན་པན་ཏི་ཏ་ཟེར་ནས་ཅིག་ཟེར་ཡག་གི་དེ་ཕུལ་མཁན་དེ་མན་ཇུ་གོང་མ་གིས་ཕུལ་རེད། དེ་བྱེད་དུས་མིང་དེ་ཆེན་པོ་ཆགས། ཨ་ནི་ད་ཁོ་རང་ཡང་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་མདོ་སྨད་པ་ཅིག་ཡིན་ན་རྒྱུས་ཡོད་རེད། ད་ཆུ་བོ་ཞིག་དང་ཐེ་བོ་དང་འདི་ཚོའི་གྲངས་དེ་མི་དཔེ་དེ་བློ་ཁོག་ཆེན་པོ། མི་གཏུམ་དྲག་ཚ་བོ། མི་དཔའ་རྒོད་པོ་དེ་འདྲ་ཡིན་དུས། ཁོ་རང་དཔེ་དེ་དཔའ་བོ་ཞེ་པོ་ཅིག་རེད་འདུག་བ། དེ་བྱེད་དུས་ཨ་ནི་ཁོང་ཡར་ལྷ་ས་ལ་ཕེབས། ཕོ་བྲང་ག་རེ་ཟ། ཕ་བོང་ཁ་བ་ལ་ལྷ་ཁང་བཞེངས། ཨ་ནི་དེའི་སྐབས་ལ་གོར་བོད་ཀྱི་དམག་འཁྲུག་བྱུང་གི་ཡོད་པ་དེ་འདུམ་འགྲིག་བྱེད་ཡག་གི་དེ་འགྲིག་ཁ་ལ་ཁ་དེ་ལ་ཡང་མི་ཁ་ཤས་ཅིག་གི་བསམ་པ་ནག་པོ་བྱས། ད་དེ་གྲ་མ་འགྲིག་པ་རེད་མ་གཏོགས། སྤྱིར་བཏང་གི་ཁོ་རང་བཞིན་གྱི་ཅིག་དབང་ཐང་དང་ནུས་པ་དང་ཧ་ལས་པ་ཆེན་པོ་ཡོད་པའི་གི་དེ་འདྲ་གི་མི་ཅིག་རེད་ཤག། རེད་རེད། དེ་བྱེད་དུས་པཎ་ཆེན་རིན་པོ་ཆེ་གིས་ཁོང་ལ་ཞྭ་མོ་ཅིག་གནང་བ་རེད། ད་ཞྭ་མོ་དེ་ལ་རྡོ་རྗེ་གི་ཏོག་ཡོད་རྒྱུ་དེ་འདྲ་ཅིག་གནང་བྱས་ནས། རྗེས་མ་ཁོ་མདོ་སྨད་ལུང་པ་ནས་མར་ཕེབས་བྱས་ནས། དེ་ནས་ལྷ་ས་ནས་མར་མདོ་སྨད་ཕེབས། མདོ་སྨད་ནས་ཕར་པེ་ཅིན་ལ་འགྲོ་དུས། མན་ཇུ་གོང་མ་ཐུག་དུས་ཙམ་པ་ལ་ཨ་ནི་བློན་པོ་དེ་ཚོ་གིས་ཁྱོད་ཞྭ་མོ་གོན་ཆོག་གི་མ་རེད་ཟེར། དེ་ལབ་དུས་ཙམ་པ་ལ། ངའི་ཞྭ་མོ་འདི་པཎ་ཆེན་བླ་མ་གིས་ང་ལ་གནང་རྒྱུ་ཡིན། འདི་གོན་མི་ཆོག་ལབ་ན་ག་རེ་ལབ་གི་ཡོད་ཟེར་ནས་ཞྭ་མོ་གོན་ནས་གོང་མ་གི་མདུན་ལ་སོང་ནས་ཅིག་གོང་མ་གི་རྒྱལ་ཁང་གི་ནང་གི་ཁྲིམས་ལུགས་དེ་ཚོ་ཞེ་པོ་མ་བརྩིས་ཡ། དེ་འདྲའི་གི་དཔེ་དེ་མི་བློ་ཁོག་ཆེན་པོ་དེ་འདྲ་ཅིག་རེད་འདུག་བ། རེད་རེད། ལགས་སོ་ལགས་སོ། ད་ལྟ་ཁྱེད་རང་གིས་ཁོ་རང་གསུང་བ་ནང་བཞིན་ད་ཁོ་བློ་ཁོག་ཆེན་པོ་ཡོད་པ་དེ་ད་དེ་ཡིན་གྱི་རེད། གང་ཡིན་ཟེར་ན་ད་སྔོན་མ་སོག་པོ་གི་ད་མི་མང་ཉམ་ཐག་དེ་ཚོ་སྲུང་སྐྱོབ་བྱེད་པའི་ཆེད་དུ་ཁོ་རང་གིས་ད་ལྷ་བ་ཕུལ་ནས་ད་ལྟ་ཁྱེད་རང་གསུང་བ་ནང་བཞིན་དམག་ཁྲིད་ནས་འདི་ནི་ཁ་ཆེ་གི་ད་ཇག་ཚོགས་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཤ་གསག་དང་ད་ཨུ་རུ་སུ་ཟེར་གི་འདུག་སྐབས་དེ་དུས་ཨུ་རུ་སུ་ཟེར་ཡ་དེ་ད་ཕལ་ཆེར་མི་དཀར་པོ་གི་དེ་དེང་སང་གི་ཨུ་རུ་སུ་འདི་ཟེར་གི་ཡོད་མེད་གསལ་བོ་ཧ་མི་གོ་གི། དེ་གང་ལྟར་ཁོ་རང་གི་དམག་ཁྲིད་ནས་འགྲོ་ཡ་དང་དཔའ་བློ་སྟོབས་ཡོད་པ་དེ་གཅིག་བྱས། དེའི་སྒང་ལ་ད་དུང་ཁྱེད་རང་གསུང་བ་ནང་བཞིན་ཁོང་གི་ཁྲིམས་དེ་གི་ཕོ་བྲང་ནང་གི་ཁྲིམས་ལུགས་དེ་ཚོ་བརྩི་སྲུང་ཞེ་དྲག་མ་བྱས་པའི་རྟགས་མཚན་གལ་ཆེ་ཤོས་གཅིག་ག་རེ་འདུག་ཟེར་ན། ཁོ་ལ་ཐམ་ཀ་གཅིག་གནང་དུས་ཁོ་ཐམ་ཀ་དགོས་ས་ཁོ་ཐམ་ཀ་གཅིག་གནང་། དེ་ནས་ཁོ་ཐམ་ཀ་དེ་ཡང་འགྲིག་གི་མི་འདུག་ཟེར་ལབ་བྱས། ཚུར་བླངས། དེ་ནས་དེ་འདྲས་བྱེད་དུས་ཐམ་ཀ་དེའི་སྒང་ལ་སྟ་རེ་གཞུ་ཡག་གི་དེ་འདྲས་ཀྱི་ལོ་རྒྱུས་ཅིག་འདུག་བ། དེ་ག་འདྲས་སེ་བྱུང་བ་རེད། ཨོ་དེ་རེད་རེད། དེ་ཁོ་ད་ཁོ་ལ་རྒྱ་ཡིག་ཐོག་ན་ཁོ་ལ་耶律将军ཟེར་ནས་ཁོ་དམག་དཔོན་ཆེན་པོ་ཅིག་གི་གོ་གནས་རག་འདུག་བ། ལགས་སོ། དེ་རག་དུས་ཙམ་པ་ལ་ད་གོང་མ་གི་ཁོ་ལ་གཟིགས་མཐོང་ཆེན་པོ་བྱས། ད་སོག་པོ་གི་མན་ཇུ་གོང་མ་གི་བཙུགས་བཞག་པའི་གི་ས་ཐོག་ལ་བཙུགས་བཞག་པའི་ཨ་མན་དེ་ཚོ་གི་ནུས་པ་མ་ཐོན། མ་འཇོན། ད་ཨུ་རུ་སུ་ཡིན་ན་རེད། སོག་པོ་ཁ་ཆེ་ཡིན་ན་རེད། དེ་ཚོ་བཀག་མ་ཐུབ། དེ་འདྲ་བྱེད་དུས་ཁོ་རང་གི་བཀག་ནས་འཇོན་ཐང་ཆེན་པོ་ཆགས་དུས་ཙམ་པ་ལ། ད་ཁོ་དེ་མན་ཇུ་གོང་མ་དགའ་ནས་ཨ་ནི་ད་གང་ཟེར་ན། 耶律将军ཟེར་ཡག་གི་དམག་དཔོན་ཆེན་པོ་ཅིག་གི་གོ་གནས་སྤྲད། རྗེས་མ་དེ་ལ་ཡང་དེ་བ་ལ་ས་གནས་ལ་ཡོད་པའི་གི་ད་དེ་ཨམ་བན་དེ་སོག་པོ་གི་ཨམ་བན་དེ་ཚོ་གི་ཕྲག་དོག་བྱས། གོང་མ་ལ་སྙན་ཞུ་ལོག་པ་ཕུལ། དེ་བྱེད་དུས་ཙམ་པ་ལ་ཨ་ནི་གོང་མ་གི་ད་ཁྱེད་རང་གི་耶律将军ཟེར་ཡག་གི་དེ་ཐོབ་དེ་སྤྲད་ན་འགྲིག་གི་མི་འདུག་དེ་ཚུར་གོང་མའི་ཕོ་བྲང་ནང་ལ་ཕུལ་དགོས་ཡོད་ཟེར་དུས་ཙམ་པ་ལ་ཁོ་རང་གི་ཕུལ་རོགས་མ་བྱས་བྱས་ནས་དེ་སྟ་རེ་གི་བསད་བཞག་རེད། དེ་སྟ་རེ་གི་བསད་བཞག་རེད། ད་ལགས་སོ། དེ་འདྲའི་གི་མི་བློ་ཁོག་ཆེན་པོ་ཅིག་རེད་འདུག་བ། རེད་རེད། དེ་ནས་ད་ལྟ་ད་ང་གཉིས་དེ་ག་རེ་ཟེར་དགོས་རེད། ཁོ་རང་ཕེབས། ད་སྤྱིར་བཏང་བྱས་ན་ཁོ་རང་ཕེབས་ས་སོག་པོའི་ས་ཆ་དང་། དེ་ནས་ཡིག་ཆ་ཁག་གི་ནང་ལ་ཐོན་པ་ད་ལོ་རྒྱུས་ཀློག་ཡོང་ན་ཨུ་ལུ་མུ་ཆི་དང་དེ་ཚོ་ལ་ཕེབས་ཡོད་ས་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ད་གོང་མ་རྒྱ་ནག་གོང་མས་དབང་སྒྱུར་བྱེད་ས་གི་ས་ཁུལ་དེ་ནས་བོད་ཀྱི་གྲྭ་བ་ཅིག་ད་རྒྱ་ནག་གི་རྒྱ་ནག་ཟེར་དགོས་རེད། ད་མན་ཇུ་ཟེར་དགོས་རེད། དེ་གོང་མའི་དམག་དཔོན་ལ་བསྐོས་རེད་བ། རེད། ད་རྒྱ་ནག་ལབ་ན་མ་ལབ་ན་དེ་རྒྱ་ནག་ད་མ་རེད། དེ་གང་ལྟར་བྱས་ན་ད་མན་ཇུ་གི་ད་རྒྱ་མི་གི་ཚོ་གི་ཆིན་ཌའི་ན་སི་ཊི་ཟེར་ཡ་དེ་གི་མན་ཇུ་གི་ཨམ་བན་འདྲ་བོ་ད་ས་གནས་ས་ཐོག་ལ་དེ་བསྐོས་བཞག་ཡོད་རེད་བ། ད་དུས་རབས་18པ་གི་འགོ་སྟོད་དེ་ལ། སྤྱི་ལོ་1720རྩ་གྲངས་ཀྱི་དུས་སྐབས་དེ་དུ་བ་ཕལ་ཆེར་ཡིན་ས་ཡོད། དུ་བ་ལ་ཨ་ནི་འདི་ཟི་ལིང་ཨམ་བན་བཙུགས། དེའི་རྗེས་ལ་ལོ་དྲུག་བདུན་ཅིག་གི་རྗེས་ལ་ལྷ་ས་ཨམ་བན་བཙུགས། ད་དེ་འདྲ་བྱས་ནས་ཁོང་ཚོ་གི་ཁ་གི་བདག་པོ་བརྒྱབ་ནས་ས་ཆ་དེ་ངའི་མངའ་ཁོངས་ཡིན་ཟེར་ཡ་དེ་ཁོང་ཚོ་ལ་ལུགས་སྲོལ་ཡོད་རེད། མ་གཏོགས་པ་ཅིག་ལ་ད་ཨམ་བན་དེ་གི་ས་གནས་ས་ཐོག་ལ་ཁོ་ནུས་པ་ག་ཚོད་ཅིག་ཐོན་གི་ཡོད་མ་རེད་བ། རེད་རེད། ལགས་སོ། ཐོན་གི་ཡོད་མ་རེད། ད་དམིགས་བསལ་གི་ངས་བསམ་བློ་བཏང་བ་ཡིན་ན་དེ་ཨམ་བན་སྲུང་སྐྱོབ་བྱེད་ཡ་གཅིག་རང་མ་རེད། ཁོ་ཨམ་བན་དེ་གི་དབང་སྒྱུར་བྱ་ས་དེ་ན་དབང་སྒྱུར་ཐུབ་གི་ཡོད་ན་མེད་ན། དབང་སྒྱུར་བྱ་ཡུལ་གི་ད་སོག་རིགས་མི་མང་འབོར་ཆེན་པོ་ཅིག་ཡོད་རེད་བ། ལགས་སོ། ད་དེ་ཚོ་གི་ཨ་ནི་ད་ཁ་སང་དེ་རིང་བྱས་ན་ད་ཁོང་ཚོ་གི་རྒྱུ་ཟོག་སེམས་ཅན། ཨ་ནི་མི་གི་བདེ་འཇགས་ལ་སོགས་པ་དེ་ལ་ད་ཁོ་རང་གི་ལྭ་བ་ཕུད་ནས་དམག་དཔོན་ན་ཡར་བཞེངས་བྱས་ནས་དེ། རྒྱལ་ཁ་ནས་རྒྱལ་ཁ་མང་པོ་ལེན་གི་ཡོད་ཙང་། ད་སོག་པོ་གི་མངའ་ཁུལ་དེ་སྲུང་སྐྱོབ་ཤུགས་ཆེན་པོ་ཐོན་ཐུབ་གི་ཡོད་ཙང་། ད་དེ་ལ་ཨ་ནི་དམིགས་ནས་ད་གཟེངས་བསྟོད་བྱེད་རྒྱུ་ཅིག་རེད་ཤག་ལགས་སོ། དེ་ནས་ད་ལྟ་ད་ང་གཉིས་ཀྱིས་ད་ལྟ་བཤད་ཡ་དེ་བླ་མ་དཀར་པོ་གི་སོག་པོ་ད་སོག་པོ་སྲུང་སྐྱོབ་བྱས་ནས་ཟེར་ན་འདྲ། གང་ལྟར་ད་དེ་ས་ཁུལ་དེའི་མི་མང་དེ་ཚོ་སྲུང་སྐྱོབ་བྱས་ནས་དམག་བརྒྱབ་པ་རེད་ཟེར་གི་ཡོད་རེད། དམག་བརྒྱབ་དུས་ཁོ་རང་གི་དམག་ཆས་དང་ཡང་ན་དམག་བརྒྱབ་པའི་རྣམ་པ་དང་དེ་ག་འདྲ་ག་འདྲ་བྱུང་འདུག་ཁོ་དམག་རྒྱབ་སྟངས་དེ་ལ། དམག་དངོས་གནས་རྒྱབ་སྟངས་གཅིག་དང་། ལྷ་སྒྲུང་གི་རྣམ་པ་གཉིས་ཟུང་དུ་འབྲེལ་བསྡད་རྒྱུ་གཅིག་ཡོད་རེད། ད་དེ་ལྷ་སྒྲུང་ལབ་ན་ཡང་དེ་ལ་ཁུངས་ལུང་ཡོད་མ་རེད་ཟེར་གི་ཡོད་མ་རེད་ད། ད་དཔེ་ཆ་བཞག་པ་ཡིན་ན་ཁོ་རང་གི་དམག་རྒྱབ་དུས་ཙམ་པ་ལ་དམག་རྒྱབ་ཡག་གི་རྣམ་པ་དེ་གཅིག་དེ་ག་འདྲས་ཟེར་ཡོང་གི་ཡོད་རེད་ཟེར་ན། ཨ་ནི་ཅིག་ད་ཁ་ཆེ་གི་དམག་མང་པོ་སྤེལ་ཏེ་དམག་ཁྲི་ཕྲག་དེ་འདྲ་མང་པོ་ཡོང་དུས་ཙམ་པ་ལ་ཁོ་རང་གི་ལག་པ་ནང་ལ་བྱེ་མ་བླངས་ནས་བྱེ་མ་གཏོར་བཞག་དུས་ཙམ་པ་ལ་སྨུག་ལོང་འདྲ་བོ་དེ་འདྲ་ཐུབ་བྱས་ནས། ཨ་ནི་ཁོ་ཚོ་གི་སོག་པོ་གི་དམག་ཁ་ཆེ་གི་དམག་དེ་ཚོ་འཐོམ་བྱས་ནས། ཨ་ནི་རྒྱལ་ཁ་བླངས་སོང་ཟེར་ཡག་གི་སྐད་ཆ་གཅིག་ཡོང་གི་ཡོད་རེད། གཉིས་དེ། ད་སོག་ཡུལ་ལ་ཆར་པ་མ་རྒྱག་བྱས་ནས་ད་ཐན་པ་ཞེ་པོ་ཅིག་ཡོང་ནས་རྦད་དེ་རྩྭ་སྐམ་ནས། སེམས་ཅན་གྱི་འཚོ་བ་ལ་རྦད་དེ་དཀའ་ངལ་ཞེ་པོ་འཕྲད་ཡོང་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་ཤིང་གི་ཕུར་བ་ཅིག་བཟོས་ནས། ཕུར་བ་དེ་ཁྱེར་སོང་ནས་ཆུ་མགོ་གཅིག་གི་ནང་ལ་ཕུར་བ་དེ་བརྡབ་དུས་ཙམ་པ་ལ། ད་རྦད་དེ་ཆར་པ་གཅིག་བརྒྱབ་ཆར་པ་གཅིག་བརྒྱབ་ནས་རྦད་དེ་མི་དེ་ཚོ་ཧོན་འཐོར་དགོས་ཡག་གི་དེ་འདྲ་གི་ཆར་པ་བརྒྱབ་རེད་ཟེར་གཉིས་བཟོ་འདྲ་བོ། དེ་དང་དེའི་བཟོ་འདྲ་བོ་ད་ཅིག་ང་ཚོའི་ཆོས་ཕྱོགས་ཁོ་རང་གི་ཐོག་ནས་བལྟས་ན་ཅིག་ད་གྲུབ་རྟགས་རེད་ཟེར་ནི་བཟོ་འདྲ་བོ་ད་དེ་འདྲའི་གི་དོན་དག་མང་པོ། ཡང་ཕྱོགས་གཞན་ཅིག་ནས་བལྟས་ནས་སོང་ན་ཅིག་ལྷ་སྒྲུང་གི་རྣམ་པ་ཏོག་ཏོག་ཙམ་ཡོད་རྒྱུ་བཟོ་འདྲ་བོ་དེ་འདྲ་དང་། ཨ་ནི་དངོས་སུ་ད་ཁོ་དམག་ག་རེ་ཡིན་ན་བྱེད་ཐབས་ག་རེ་ཡིན་ན་མེད་ན་ཁོ་རང་གིས་ཁ་ཆེ་གི་དམག་བཀག་ཐུབ་ཡོད་པ་དེ་དངོས་གནས་ཚུལ་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། དེ་ནས་ཁོང་གི་ད་ལོ་རྒྱུས་དང་དེ་འདྲའི་ཁོང་གི་རྣམ་ཐར་དང་དེ་འདྲའི་མཇལ་བའི་སྐབས་ལ་ད་ཅིག་དམག་འཐབ་པའི་རྗེས་སུ་ཅིག་རྔ་མོང་བླངས་པ་དང་དེ་ནས་རྟ་དང་སྒ་དང་དེ་འདྲའི་མང་པོ་ཚུར་ཕོག་པ་དང་དེ་འདྲའི་ལོ་རྒྱུས་མང་པོ་བྲིས་འདུག་བ། དེ་འདྲ་ཡིན་དུས་ད་ཁོ་རང་གང་ལྟར་མཐའ་མ་དེ་ལ་ཁོ་རང་དཔེ་དེ་རྒྱལ་ཁ་ཆེན་པོ་བྱས་ནས་དེའི་ནང་ད་ལོ་ཕལ་ཆེར་ལོ་ལྔ་དྲུག་ཅིག་ལ་དམག་བརྒྱབ་ཡོད་ས་རེད། རྗེས་ལ་ཁོ་རང་རྒྱ་ནག་གོང་མ་གི་འཁྲིས་ལ་ད་བཅར་ག་འགྲོ་དུས། ཁོང་གི་འཁྲིས་ལ་ད་ཁོང་གི་རྗེས་ལ་ཁྲིད་ཡོད་པའི་བླ་མ་དཀར་པོ་ཁོང་གི་རྗེས་ལ་ཁྲིད་ཡོད་པའི་དམག་དཔུང་ཁྲི་ཁ་ཤས་ཅིག་ཡོད་དུས། རྒྱ་ནག་གི་བློན་པོ་དེ་ཚོ་ཡང་གོང་མ་ལ་མཇལ་ཁ་མ་བཅུག་པ་བྱས་ཅིག་དོགས་པ་འདྲ་བོ་བྱས་ཡང་བློ་འཚབ་ཆེན་པོ་བྱས་ཡོད་ས་རེད་བ། ཁོ་ཐོག་ནས་མན་ཇུ་གོང་མ་ཐུག་ཡག་གི་ཆེད་དུ་ཕལ་ཆེར་པེ་ཅིན་ནས་ཁོ་དེའི་མཐའ་འཁོར་ནས་ཟླ་བ་གཉིས་ལྷག་ཟིག་ལྷག་ཡོད་རེད་བསམ་གི་འདུག་ཨོ་དེ་བྱས་ནས་ད་མཐའ་གཞུག་ད་ངས་དེ་གོང་དུ་ད་གིན་ཞུ་ཡ་དེ་རེད། མཇལ་བའི་ཉིན་མོ་དེ་ལ་ཨ་ནི་ཁོ་རང་གི་པཎ་ཆེན་རིན་པོ་ཆེ་གི་གནང་བཞག་པའི་ཞྭ་མོ་དེ་གོན། རྡོ་རྗེ་གི་ཏོག་ཡོད་རྒྱུ་དེ་གོན། དཔེ་རྟགས་འཇིགས་ཉིན་བྱས་ནས་ཕོ་བྲང་ནང་ལ་འགྲོ་འདུག་ཨ། རེད་རེད། དེ་ནས་ཁོང་རྒྱ་ནག་ཁོང་ད་རྒྱ་ནག་མ་རེད། མན་ཇུ་གོང་མ་དང་ཁོང་ཚོའི་བར་གྱི་འབྲེལ་ལམ་དེ་གཏིང་ཟབ་པོ་ག་ཚོད་ཟིག་ཡོད། ཁོ་མན་ཇུ་གོང་མ་ལ་ངས་ཤེས་ཚོད་བྱས་པ་ན་ཁོ་མན་ཇུ་གོང་མ་ལ་ཐེངས་མ་གཅིག་མ་གཏོགས་ཐུག་ཡོད་མ་རེད། ལགས་སོ། ཁོ་སོག་ཡུལ་ནས་སྐད་གྲགས་ཆེན་པོ་ཆགས། མན་ཇུ་གི་ཁ་བདག་བྱས་ཏེ། ད་ཁ་གི་དབང་བསྒྱུར་ཡུལ་གྱི་ད་སོག་ཡུལ་དེ་ལ་ཨ་ནི་སྲུང་སྐྱོབ་ཤུགས་ཆེན་པོ་བྱེད་ཐུབ་ནས་ཕྱི་ལོགས་ཀྱི་ད་དགྲ་ཇག་ཆོམ་རྐུན་བཀག་ནང་གི་མི་སེར་དེ་ཚོ་དང་པོ་རོ་པར་ཊི་རྒྱུ་དངོས་དེ་ཚོ་སྲུང་སྐྱོབ་བྱེད་ཡོང་དུས་ཙམ་པ་ལ་ཨ་ནི་དེ་ལ་ད་གོང་མ་གིས་ད་ཟིན་ཚོད་ཆེན་པོ་བྱས་ནས་ད་ཁོ་ལ་དེ་ད་འདི་ང་ཚོ་གི་བོད་པ་གི་ནམ་རྒྱུན་གི་བསམ་བློ་ཙམ་དང་ཅིག་ཤ་ཚ་བ་ཟེར་ཡ་དང་ལྷག་བསམ་རྣམ་དག་ཟེར་ཡ་དང་འདི་ཚོ་སྐད་ཆ་གང་ཡོད་མ་རེད། ཁོ་ཆབ་སྲིད་ཟེར་དུས་ཙམ་པ་ལ་ཁོ་ཁེ་ཕན་ག་རེ་ཡོད་ན་ཁེ་ཕན་མི་སུ་གཅིག་གི་ཁེ་ཕན་རྒྱལ་ཁབ་དེ་གི་དོན་དག་ལ་ཁེ་ཕན་སྒྲུབ་ཐུབ་ཀྱི་ཡོད་ན་མི་དེ་རྩ་ཆེན་པོ་ཆགས་འགྲོ་གི་རེད། ཁོ་ཕན་མ་ཐོགས་པ་ཡིན་ན་ཨ་ནི་དེ་ལ་ཅིག་ལྷག་བསམ་དང་སྙིང་རྗེ་དང་བྱམས་བརྩེ་ཟེར་མཁན་བཟོ་འདྲ་བོ་དེ་ཁོ་ཆབ་སྲིད་ཀྱི་དཔེ་དེ་ལམ་ལུགས་ཁོ་རང་གི་ནང་ལ་ཡོད་མ་རེད་བ། ལགས་སོ། དེ་བྱེད་དུས་ཙམ་པ་ལ་ཁོ་རང་གི་དེ་ཕན་ཐོགས་ཀྱི་ཡོད་ཙང་ཁོ་གོང་མ་གི་ད་གཟིགས་བཟོས་ཆེན་པོ་ཆགས་རེད་མ་གཏོགས་ཨ་ནི་ཁོ་གོང་མ་ལ་ཅིག་ཞེ་པོ་གི་ཅིག་སེམས་ཐག་གོང་མ་གིས་ཁོ་ལ་སེམས་ཐག་ཉེ་བོ་ཞེ་པོ་དེ་འདྲ་ཡོད་དམ་མེད་ཟེར་ཡ་དེ་བཤད་ཚོད་མ་ཐིག་པ་ཅིག་རེད་བ། ལགས་སོ། ལགས་སོ་ལགས་སོ། དེ་ནས་ད་ལྟ་བལ་པོ་དང་བོད་གཉིས་ལ་ཁོང་གིས་འདུམ་འགྲིག་བྱས་འདུག་བ་དེ་ག་རེ་རེད། དེ་གོར་བོད་ཀྱི་དམག་འཁྲུག་ཟེར་ཡ་དེ་རེད། གོར་བོད་ཀྱི་དམག་འཁྲུག་བྱེད་དུས་ད་དེ་འདུམ་མ་ཐུབ་པ་ཅིག་གོར་བོད་ཀྱི་དམག་འཁྲུག་ཟེར་ཡ་དེ་ཁྱད་མཚར་པོ་ཅིག་ཡོད་རེད། བལ་ཡུལ་གྱི་ད་ཁ་ཚར་ཡ་སོགས་འདྲ་བོ་བལ་པོ་གི་ཚོང་པ་ལྷ་ས་ལ་བསྡད་མཁན་དེ་ཚོ་གིས་ཨ་ནི་ཅིག་ཕྱི་རོལ་གྱི་ཚོང་ཁང་དེ་འདྲ་བཅོམ། ཨ་ཅག་ལ་དེ་ཚོ་ཁག་ཅིག་ལ་ཅིག་བརྙས་བཅོས་བཏང་དེ་འདྲ་བྱས་ཨ་ནི་དེ་འཁྲུག་པ་ཤོར། ད་དེ་མ་གཏིང་ལ་སོང་གི་སོང་གི་ཨ་ནི་ཁོ་གོར་བོད་དམག་འཁྲུག་ཟེར་ཡ་དེ་བྱུང་རེད་བ། ལགས་སོ། དེ་བྱུང་ནས་དེ་འདུམ་འགྲིག་བྱེད་མ་ཐུབ་པས་དེ་དཀའ་ངལ་མང་པོ་འཕྲད་དུས་ཙམ་པ་ལ་ཁོ་རང་གིས་ད་ཁོ་རང་གིས་དེ་འདྲ་ནུས་པ་ཐོན་ཐུབ་ཡ་དེ་གཅིག་ནི་ཁོ་རང་གི་མི་ཁོ་རང་གི་འཇོན་ཐང་དང་ནུས་པ་རག་ལས་ཀྱི་ཡོད་ཀྱི་རེད། ཕྱོགས་གཞན་དག་གཅིག་ནི་ཁོ་རང་གིས་ད་མན་ཇུ་གོང་མ་གི་སྟོབས་ཤུགས་དེ་ཁོ་རྒྱབ་ལོགས་ལ་འཁྱེར་ཡོང་དུས་ཙམ་པ་ལ་ཡང་ཕྱོགས་གང་གི་ན་ཁོ་བསམ་བློ་བཏང་དགོས་ཁེལ་གི་རེད་བ། ལགས་སོ། དེ་བྱེད་དུས་ཙམ་པ་ལ་ཁོ་ཁ་མཆུ་དེ་རྦད་དེ་འབྲི་རུ་འབྲི་རུ་བྱས་ནས་ཡག་པོ་ཆགས་ཡོང་དུས་ཙམ་པ་ལ་ཡང་ང་ཚོའི་བོད་ཀྱི་ཕྱོགས་ནས་མི་ཁ་ཤས་ཅིག་གིས་ད་རྣམ་ཐར་གྱི་ནང་ལ་གསལ་བ་ལྟར་ཡིན་ན་དེ་གི་ཅིག་དེ་ལ་ཡང་ཅིག་ཕྲག་དོག་སོགས་འདྲ་བོ་བྱས་ཡ་མ་བྱས་ནས་དེ་ལམ་ལྷོང་བྱུང་མ་ཅིག་བྱས་ནས་དེ་འགྲིག་མ་ཐུབ་པ་རེད། ད་ཁོ་རང་གི་ཡིག་བཞག་རེད། ཨ་ནི་རྗེས་སུ་ད་ཟླ་བ་ཁ་ཤས་ཀྱི་རྗེས་ལ་ཡང་བསྐྱར་ཨབ་སུ་མ་འདུས་ཡོད་བྱས་ནས་ཁོ་རང་ལ་ཅིག་གྱོད་བཤད་དུས་ཙམ་པ་ལ་གྱོད་དེ་རྦད་དེ་ད་ཞེ་པོ་རྙོག་དྲ་ཚ་བོ་ཆགས། ཨ་ནི་མཐའ་མཇུག་གི་གྱོད་འདུམ་མཁན་དེ་ཁོ་རང་གིས་འདུམ་རེད། ད་དངུལ་རྡོ་ཚད་མ་250བྱེད་རྒྱུ་ད་ལ་སོགས་པ་གི་དེ་འདྲའི་གི་རྦད་དེ་ཕར་ཚུར་ཚུར་ལེན་གི་དེ་མང་པོ་ཅིག་གྲངས་ཀ་མང་པོ་ཅིག་ཡོད་རེད། དེ་ད་དེ་ཚོ་གསལ་བོ་མཐོང་གི་དྲན་གི་མི་འདུག་དེ་ད་གང་ལྟར་བྱས་ན་ཁོ་རང་གིས་དེ་ལ་ནུས་པ་ཞེ་དྲག་ཐོན་ཡོད་རེད། ཁོ་རང་ཡར་འགྲོ་དུས་ཙམ་པ་ལ་ཁྲིན་ཏུའུ་ཆིན་ཏུ་ཕུ་ཟེར་རྒྱུ་ད་ཁ་སང་དེ་རིང་ཁྲིན་ཏུའུ་རེད། ཁྲིན་ཏུ་ཕུ་གི་ཇ་རྦད་དེ་ལན་ཆེན་ད་རྦད་དེ་ལོ་རྒྱུས་ཀྱི་ཐོག་ལ་བྱུང་མྱོང་མེད་རྒྱུ་གི་ཇ་དེ་འདྲ་དབུས་ལ་ཡར་དབོར། ད་གདན་ས་གསུམ་ལ་སོགས་པ་ད་སྡེ་པ་གཞུང་དང་དེ་ཚོ་ལ་ཇ་མང་པོ་དགོས་ཀྱི་ཡོད་རེད་བ། དེའི་སྐབས་དེ་ལ་ནི་ལམ་ཁ་བདེ་བོ་ཡོད་མ་རེད། སྐྱེལ་འདྲེན་གྱི་དེ་ཤུགས་ཆེན་པོ་ཡོང་གི་ཡོད་མ་རེད། ཁོ་དེ་བྱས། ཨ་ནི་ཁོ་རང་གི་ཁྲིན་ཏུ་ཕུ་གི་ཁ་བཏགས་ཀྱི་བཟོ་གྲྭ་གི་ནང་ལོགས་ནས་རྦད་དེ་ཁ་བཏགས་ཚང་མ་ཉོས་ནས་ཟླ་བ་དྲུག་འདྲ་བོ་ཅིག་གི་རིང་ལ་རྦད་དེ་ཁ་བཏགས་བཙོང་ཡ་མེད་པ་དེ་འདྲ་ཆགས་བྱས། དེ་འདྲ་བྱས་ནས་ཨ་ནི་ཡར་སོང་། ཡར་སོང་ནས་ སྡེ་བ་གཞུང་གིས་ཁོང་ལ་གཟིགས་བཟོ་ཆེན་པོ་ཞེ་པོ་བྱས། ཨོ་དེ་འདྲ་བྱས་ནས་ཡང་རྦད་དེ་སྡེ་བ་གཞུང་གི་ནང་ལ་ཁོ་ནུས་པ་ཆེན་པོ་ཞེ་པོ་ཐོན་བསྡད་རྒྱུ་གཅིག་རེད། ལགས་སོ། དེ་ནས་བླ་བྲང་བཀྲ་ཤིས་འཁྱིལ་ནས་ཡང་ཅིག་ལྷ་ཁང་གསེར་ཁང་བཞེངས་པ་དང་དེ་འདྲའི་གི་ཡང་ལོ་རྒྱུས་ཡོད་ས་རེད་བ། ད་བླ་བྲང་བཀྲ་ཤིས་འཁྱིལ་གི་ང་ཚོ་གི་ད་ལྟ་གི་གསེར་ཁང་ཆེན་མོ། བླ་བྲང་བཀྲ་ཤིས་འཁྱིལ་གི་རྒྱལ་བ་བྱམས་པ་མགོན་པོ་གི་ལྷ་ཁང་གི་གསེར་ཁང་ཆེན་མོ་གི་རྒྱ་ཕིབས་བཞེངས་སྐྲུན་བྱེད་མཁན་དེ་བླ་མ་དཀར་པོ་རེད། ཁོ་རང་གིས་འགྲོ་སོང་བཏང་ནས་བཞེངས་སྐྲུན་བྱས་རེད། བཞེངས་སྐྲུན་བྱས་ནས་དེའི་ས་བརྐོས་དུས་ཙམ་པ་ལ་སྒང་གི་དེ་རྒྱ་ཕིབས་ཕུབ་ཡག་གི་ཆེད་དུ་ས་བརྐོས་དུས་ཙམ་པ་ལ་ནི་ས་གི་ནང་ལོགས་ལ་བྱམས་སྐྱོང་འཇིགས་མེད་དབང་པོ་གིས་དང་པོ་གསེར་ཁང་ཆེན་མོ་བཞེངས་དུས་ཙམ་པ་ལ་རྦད་དེ་ས་གི་སྦུག་ལ་ཨ་ནི་ཤིང་ཙན་དན་གི་ཀ་རྡོ་དེ་ས་གི་འོག་ལ་སྦས་བཞག་འདུག་ཟེར་གི་འདུག་བ། ལགས་སོ། ཚད་བརྒྱབ་ནས་རྦད་དེ་ད་འདི་འདྲ་འདི་འདྲ་ལ་ཀ་བ་དེ་འདི་བ་བབས་ས་རེད། འདི་བ་བབས་ས་རེད་ཟེར་དུས་རྟགས་བརྒྱབ་དུས་ཙམ་པ་ལ་དེ་མར་བརྐོས་བཞག་དུས་ན་རྦད་དེ་ཤིང་ཙན་དན་གི་འདི་ག་རེ་ཟ། ཀ་རྡོ་དེ་ས་གི་ཁོག་ལ་ཏག་ཏག་རག་འདུག་བ། ད་ཁོ་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་བཞི་བ་གི་ཁ་ཐུག་གི་མི་རེད། ད་ཁོའི་རྩ་བའི་བླ་མ་ཞེ་པོ་གལ་ཆེ་ཤོས་གཅིག་དེ་པཎ་ཆེན་རིན་པོ་ཆེ་རེད། དེ་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་བཞི་བ་དེ་ད་ཁོ་ཧ་ཅང་གི་གལ་ཆེན་པོ་བརྩི་གི་རེད། ཨ་ནི་ཆུ་བོ་ཞིག་གི་དགོན་ཆེན་ཕྱག་འདེབས་བྱེད་མཁན་ཁོ་རང་རེད། ཁོ་རང་གི་འཁྲུངས་ས་དེ་བོན་པོ་གི་རྒྱུད་པ་ཅིག་རེད། བོན་པོ། ཆུ་བོ་ཞིག་དུ་བ་ལ་ངོ་མ་ད་བོད་ཀྱི་ལུང་པ་ཕལ་ཆེ་བ་བོན་པོ་རེད་བ། ལགས་སོ། ཁོང་རང་འཁྲུངས་ས་དེ་བོན་པོ་ཅིག་རེད། ཨ་ནི་ཁོ་རང་སོག་ཡུལ་ལ་ཡོད་དུས་ཙམ་པ་ལ་ཕ་ཡུལ་ལ་ཡི་གེ་བཏང་ནས་ཨ་ནི་ཅིག་ད་ནང་གི་སྲུང་མ་དེ་ཅིག་བརྗེ་པོ་རྒྱག་དགོས་ཀྱི་འདུག་ཟེར་ནས་དེ་བྱེད་དུས་ཨ་ནི་ཁྱིམ་ཚང་དེ་ཚོ་བཤད་ནས་བརྗེ་པོ་རྒྱག་མ་ཐུབ་པ་བྱེད་དུས་ཙམ་པ་ལ་ཨ་ནི་མགོན་པོ་གི་ཐང་ཀ་ཅིག་ཅིག་བཏང་ནས་ཨ་ནི་དེ་བྱས་ནས་མགོན་པོ་གི་ཁང་པ་ཐོན་ན་སྐྱོན་ཡོད་མ་རེད་ཟེར་དེ་འདྲའི་གི་བཞག་བཞག་རྒྱུ་དེ་འདྲའི་ཡོད་རེད། ལགས་སོ། འཇིགས་མེད་ལགས། དེ་ནས་སྤྱིར་ཡིན་ན་ད་ལོ་རྒྱུས་གསུངས་ན་ད་གསུང་ཡ་མང་པོ་ལྷག་བསྡད་ཡོད་རེད་དེ། ད་དེ་རིང་དུས་ཚོད་ཀྱི་དབང་གིས་མཚམས་འདི་ནས་ང་གཉིས་མཚམས་འཇོག་དགོས་བྱུང་སོང་། འཇིགས་མེད་ལགས། ང་ཚོ་དེ་རིང་གི་ལས་རིམ་ནང་ཕེབས་ནས་བླ་མ་དཀར་པོའི་སྐོར་གསུངས་པ་ཐུགས་རྗེ་ཆེ། ཡ་ཡ། ཨ་ནི་ང་ལ་གོ་སྐབས་གནང་ཡ་བཀའ་དྲིན་ཆེ། ལགས་སོ། དེ་ནས་མཚམས་འདི་ནས་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ཡང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལེ་ཚན་རྗེས་མར་མཇལ་ཡོང་།